ཨ་ནི་ཚང་མ་ལ་འཚམས་འདྲི་ཡོད། གུས་པ་མིང་བསྟན་འཛིན་ཟླ་བ་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ནང་ལ་ད་གསལ་བསྒྲགས་ལབ་ན་རེད། ད་སྐད་ཆ་ཆུང་ཆུང་ཅིག་བཤད་འདོད་བྱུང་ར། ཁྱེད་ཚོ་མཉམ་དུ། ཨ་ནི་ག་རེ་ཡིན་ལབ་ན་ད་ཨ་མ་གྲོངས་བྱས་ད་བདུན་ཕྲག་གཉིས་ཕྱིན་སྐོར་ཡོད། ད་སང་ཉིན་དོན་ཚན་གཉིས་པ་དེ་རེད། ཨ་ནི་ད་འདི་སྔོན་ལ་ང་དངུལ་དཀའ་ངལ་འཕྲད་བྱས་ད་ངའི་རོགས་པ་དང་འདི་ཚོ་སློང་། ཨ་ནི་འདི་རྗེས་ལ་བུ་སྒྲོལ་མ་ལ་ད་མ་འདང་བྱས། བུ་སྒྲོལ་མ་ལ་ད་བརྙན་ཐུང་བཟོ་དགོས་ལབ་ནས་མོ་གིས་ད་ངེད་ཀྱི་ཧོ་ཡ་ལབ་ནས། ཨ་ནི་མོ་གིས་བརྙན་ཐུང་བཟོས་རེད། འདི་ལ་ཕར་བའི་རེ་བ་བྱེད་ལ་ཕར་ཡི་ད་མི་ཚང་མ་གིས་ཁ་ལ་འོ་རེད། དཔེ་ཡག་པོ་རོགས་པ་བྱེད་གནང་ཞིག་ར། ང་རང་ལ་ཁ་པར་ཡང་ཅིག་ལས་སོ་སོ་སྤུན་ཀྱག་ནང་བཞིན་ད་དངུལ་གཅིག་པོ་མ་རེད། ད་སེམས་གསོ་ཡག་པོ་དཔེ་བྱས་ཟེར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཁ་ལ་འོ་རེད། ད་ང་རང་ད་ཨའི་ཌི་ཡ་ཞེ་དྲག་མེད་ར། ག་ཚོད་ག་ཚོད་དངུལ་ག་ཚོད་འགྲོ་གི་ཡོད་མེད། ད་འདི་བ་ལ་ང་རང་རོགས་པ་ཁ་ཤས་ཡོད་རེད། ཁོང་ཚོ་སྙིང་རྗེ་མ་ཕ་མ་དང་བྱས་མེད་ན་སྤུན་ཀྱག་སྤུན་མཆེད་དང་འདི་ཚོ་གྲོངས་དུས་ཨ་ནི་ད་དགེ་བ་གཏང་རྒྱུ་དང་ཨ་ནི་ཕྱག་མཆོད་འབུལ་བྱེད་ཡ་ཞབས་བརྟན་བྱེད་ཡ་ད་བླ་མ་གྲྭ་པ་དང་ཚོ་སྐད་བཏང་བ་རེད་བ། ཚོགས་བཏང་ཡ་དེ་ཚོ་ད་དངུལ་ག་ཚོད་འགྲོ་གི་ཡོད་མེད་ཁོ་རང་ཚོ་གིས་ཧ་གོ་གི་འདུག་བ། ཨ་ནི་ཁོ་རང་ཚོ་གིས་ང་ལ་འདི་གམ་ཞིག་དངུལ་འགྲོ་གི་རེད་ལབ་ནས་ང་ལ་ཚོད་དཔག་ཞིག་ལབ་སྲིད་བ། ཨ་ནི་ངེད་ཀྱིས་ད་ཁ་སང་གྲོགས་པོ་གྲོགས་མོ་ལ་བྱས་དངུལ་མ་འདང་དུས་ངས་བུ་སྒྲོལ་མ་ལབ་རེད། བུ་སྒྲོལ་མ་གིས་ད་བརྙན་ཐུང་བཟོས་བྱས་ད་ཕྱི་རྒྱལ་ཁག་གང་ས་ནས་ད་ཕྱི་རྒྱལ་ཁག་རེད། ད་རྒྱ་གར་ནས་བྱས་ས་ཕྱོགས་གང་ས་ནས་ད་རོགས་པ་དཔེ་ཡག་པོ་གནང་ཟེར། ཨ་ནི་ད་ག་རེ་ཞུ་དགོས་བསམ་ལབ་ན་ད་ང་རང་དངུལ་ད་རེ་བ་ད་དགོས་ཡོད་པ་ཅིག་ཡོད་ར། ད་ཨེ་མའུན་ཊི་དེ་འོ་དེ་ནས་མང་བ་ར་ཟེར་ར། ཨ་ནི་ད་འོ་དེ་ད་ཁ་སང་ནས་ད་ང་འོ་དེ་བཟོ་དགོས་བསམ་ཟེར་ཡ། ཁ་སང་ཉི་མ་ཁ་ཤས་ཅིག་ང་བི་ཟི་བེད་ཆགས། མདང་དགོང་དེ་བ་ལ་ད་ང་བེད་མགོ་ན་བསྡད་ཤག་ར། གཉིད་ཡག་པོ་ཡོད་མ་ར། ཨ་ནི་དཔེ་ཁག་པོ་བྱས་ཟེར་ར། ཨ་ནི་ང་དེ་རིང་ད་ཡིན་གཅིག་མིན་གཅིག་བཟོ་ཐུབ་པ་བྱས་ཡིན་ལབ་ར། ང་རང་དངོས་གནས་ཁོ་རང་བདེ་བོ་ཁོ་རང་མི་འདུག་ད་སོ་སོ་མགོ་ལ་བབས་བེད་ད་མང་བ་ད་ར་ཟེར་བ་ཡིན་ནས་བེད་མང་བ་སོ་སོ་ང་ཡང་ཉམས་འདོད་མི་འདུག་ར། ད་མི་གི་སྙིང་རྗེ་ཚང་མ་གི་སོ་སོ་སོ་དཀའ་ལས་རྒྱག་ནས་ད་དངུལ་ཟ་འོ་རེད། ཨ་ནི་ང་ཡིན་ནས་འདྲ་བཞིན་བསྡད་བཞག་ན་ཡག་པོ་མི་འདུག་མི་གི་རྒྱུ་ནོར་ཟ་ལྕགས་ཀྱི་འགྲམ་པ་དགོས་ལ་དངོས་གནས་རེད་ར། དཔེ་མཚར་པོ་འདུག་ར། ཨ་ནི་ག་ལ་བ་རེད། སྤྱིར་བཏང་ང་རང་ཟ་ཡ་ད་མ་རེད། ཨ་མ་དགེ་བ་བཏང་ཡ་ཆེད་དུ་རེད། ཨ་ནི་ཡིན་ནས་ད་སྙིང་རྗེ་མི་ད་སོ་སོ་ག་ཚོད་འགྲོ་གི་རེད། འོ་དེ་ལ་པ་མ་ཡང་འདི་བཞག་བཞག་བྱས་ན་ཡག་པོ་མི་འདུག་ཨ་ནི་ང་རང་སེམས་པ་ཡིན་ནས་སྐྱིད་པོ་ཆེ་བྱུང་མ་སོང་། ཁ་སང་ནས་ད་ང་རང་ག་ཚོད་དགོས་ཡོད་པ་མང་པོ་རག་ཟེར། ཨ་ནི་ང་འོ་དེ་ཚད་ལས་བརྒལ་ས་ན་ང་རང་སྐྱིད་པོ་མི་འདུག་དྲང་པོ་བཤད། ཨ་ནི་སྙིང་རྗེ་ད་མི་དེ་ཚོ་གིས་ད་སོ་སོ་སེམས་པ་རྣམ་དག་གིས་ད་རོགས་པ་བྱས། ཨ་ནི་དངུལ་གྱི་ད་ཨེ་ཀའུན་ཊི་ནམ་བར་བཏང་ཤོག་ཇི་མེལ་ཡོད་ཅིག་ག་རེ་གུ་གལ་པེ་ཡོད་ལབ་དུས་ད་མེད། ཨ་ནི་འགྲིག་ཤག་ད་བཏང་འོ་མ་རེད་འདྲ་འདྲ་ལབ་དུས་ཁྱད་མཚར་པོ་འདུག་ར། ཨ་ནི་འདི་ལ་ད་ང་ད་བརྙན་ཐུང་ཅིག་བཟོས་བྱས། ཨ་ནི་ང་ད་ཚང་མ་ལ་ད་དངུལ་གྱི་དཀའ་ངལ་མི་འདུག་ཞེས་ནས་ཞུ་ཡ་ར། ཨ་ནི་ད་དངོས་གནས་ཚང་མ་བཀའ་དྲིན་ཆེན་པོ་ཡིན། ད་ང་ཕར་ཞུ་ཞུ་ང་གལ་ཆེ་ཡ་ཡོད་མ་རེད། ཡིན་ནའི་ང་རང་རྨི་ལམ་ཡག་པོ་ཞིག་འདོན་ཡ་ར། ད་བར་རྨི་ལམ་རྒྱག་གི་ཡོད། ཨ་ནི་ཚང་མ་དངོས་གནས་ཁོ་རང་ན་ཚ་དང་དཀའ་ངལ་མ་བྱུང་བ་ཤོག་ལབ་ནས་ར། ད་ང་རང་བྱུང་བ་ནང་བཞིན་སུ་གཅིག་ལ་མ་བྱུང་བ་ཤོག་ང་རང་རྟག་པར་རྨི་ལམ་རྒྱག་གི་ཡོད་ར། ང་རང་ཨ་མདའ་ཡིན་ནའི་ད་ཨ་མ་ཡིན་བྱས་ཁ་ལ་བ་རེད་ཞལ་རས་དེ་མཐོང་ཡོང་གི་འདུག་ར། མཐའ་མ་དེ་ལ་ག་ཚོད་ཀྱི་མྱངས་ཡོད་མེད། འདི་ལ་དཔག་པའི་ད་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་བྱེད་ར། ད་ཨ་མདའ་ཡོད་དུས་ལ་སོ་སོ་ཕ་མ་དང་ད་སྤུན་སྤུན་མཆེད་སོ་སོ་ཡིན་ནའི་ད་ཡག་པོ་བྱེད་དགོས་པ་གལ་ཆེན་པོ་རེད། ཨ་ནི་ད་མི་ཚེ་གཅིག་རེད། ད་གྲོངས་ཚར་བ་ཞིག་ལ་ཨ་ནི་འགྱོད་པ་སྐྱེས་འདུག་ན་ཨ་ནི་དཔེ་ཁག་པོ་རེད། འོ་དེ་བྱས་ནས་ད་སོ་སོ་ཡོད་དུས་ལ་ཡག་པོ་བྱེད་རོགས་བྱེད་ར། ཨ་ནི་འདི་ད་ག་རང་ཞུ་དགོས་བསམ་སོང་། ད་སྐད་ཆ་མང་པོ་མེད་པ་བྱས། ད་ང་དངུལ་གྱི་དཀའ་ངལ་དང་ད་ཏག་ཏག་ཆགས་ཟེར་ར། ད་ན་ད་མི་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བཤད་ཤེས་མེད་ར་ཞེ་ར། འོ་དེ་བྱས་ནས་ད་སྐུ་མཁྱེན་གལ་སྲིད་ངེད་ཀྱི་ལབ་རྒྱུ་འདི་ནང་ལ་དེ་ཞིག་ནོར་འཁྲུལ་འདྲ་བྱུང་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་གཙོ་བོ་འོ་དེ་ལ་ཡིན། ད་ཨ་ད་ཏག་ཏག་འདྲ་ཆགས་ཟེར་ར། ཨ་ནི་ང་རང་ད་དཀའ་ངལ་མི་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ང་རང་གྲོགས་པོ་གྲོགས་མོ་རེད། ངོ་ཤེས་ཀྱི་མེད་ན་རེད་ཡོད་ན་རེད་ཚང་མ་སྙིང་རྗེ། ང་རང་སབ་སི་ཀ་རའི་བར་ཡིན་ན་རེད། ད་སུ་ཡིས་ང་ཚང་མ་རོགས་པ་བྱས་པ་དེ་ང་དཔེ་བཀའ་དྲིན་ཆེན་པོ་ཡིན། འོ་དེ་ང་ཞུ་དགོས་བསམ་སོང་། ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་འདུག་ར། ཚང་མ་ཐུགས་རྗེ་གནང་། ཨ་ནི་love you all། དངོས་གནས་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། ཡ་ཡ། ཨ་ནི་ད་རང་ཞུ་ཡ་ཡིན།